ཨོ་ད་དེ་རིང་གི་བརྗོད་གཞི་ངས་དེ་ཕུལ་བཞག་ཡོད། དིང་རི་ཁུལ་གྱི་ཡུལ་མིང་ཐོགས་ཚུལ་དང་། ས་ཁོངས་ཁྱབ་ཚད་སྐོར་གླེང་བ་ལས་དེ་འདྲ་ཅིག་ཡོད། ད་དེ་དེ་རིང་གི་ང་ཚོ་ཞོལ་སྐད་ཡིག་གི་བརྗོད་གཞི་དེ་རེད། ད་ང་ཚོ་དེ་ག་ཟེར་དགོས་རེད། ད་དེ་བཤད་དེ་རིམ་པ་འདྲ་པོ་ཅིག་དུམ་བུ་གསུམ་ཙམ་སྒང་ནས་མར་ཞུ་དགོས་འདུག་བ། ད་དང་པོ་ང་ཚོ་དེ་ད་ང་ཚོ་སྟོད་ཁུལ་གྱི་རྩ་བའི་གི་མིང་ཐོགས་སྟངས་ད་བོད་བཙན་པོའི་གི་ལོ་རྒྱུས་དང་འབྲེལ་ཅིག་མར་ཡོང་བསྡད་ཡོད་རེད་བ། བོད་བཙན་པོའི་སྐབས་ཀྱི་ང་ཚོའི་སྟོད་ཁུལ་དེ་ལ་མིང་ག་འདྲས་ལབ་ཡོད་པ་དང་དེ་ཁོངས་གཏོགས་ག་འདྲས་བྱས་འགྲོ་གི་ཡོད་མེད། དེ་གི་རྗེས་ཀྱི་ང་ཚོ་ད་བོད་སིལ་བུ་སྐབས་ཀྱི་སྐབས་སུ་ལ་ང་ཚོ་ཡང་སྟོད་ཁུལ་དེ་ལ་མིང་ག་འདྲས་ལབ་དགོས་ཡོད་མེད། དེ་གི་ཁྱབ་ཚད་རུ་ཅིག་ག་འདྲས་ཅིག་མེད། དེ་གི་རྗེས་ཀྱི་ད་སིལ་བུ་གི་རྗེས་ནས་ད་དེ་འདྲ་བར་དུ་དེང་སང་བར་དུ་ང་ཚོ་ཡང་སྟོད་ཁུལ་དེ་ལ་མིང་ག་འདྲས་ལབ་དགོས་ཡོད་མེད་དང་དེ་གི་ས་ཆ་གི་ཁྱབ་ཁོངས་རུ་ཅིག་ག་འདྲས་ཡིན་པ། ད་རྩ་བའི་གི་དེ་འདྲ་གི་སྡེ་ཚན་གསུམ་འདྲ་ཅིག་སྒང་ནས་ཞུ་ཡས་འབད་བརྩོན་ཞུ་ནས་ཡིན། ཨོ་ད་ངས་གོང་དེ་ལ་ཞུས་པ་ནང་བཞིན་ང་ཚོ་གི་དེ་ནི་བརྗོད་གཞི་དེ་ལ་རྩ་བའི་སྡེ་ཚན་གསུམ་བཟོས་བཞག་ཡོད། དང་པོ་དེ་བོད་བཙན་པོའི་སྐབས་སུ་ལ་ང་ཚོ་གི་ས་ཁུལ་ཡུལ་མིང་ག་འདྲས་ཐོགས་ཡོད་མེད་དང་དེ་གི་ཁྱབ་ཚད་འདྲ་ཅིག་ཡོད་རེད་བ། ད་བོད་བཙན་པོའི་སྐབས་སུ་ཞུ་དུས་ཙམ་པ་ངས་གི་གཙོ་དོན་འདྲ་བོ་དེ་བོད་རྒྱལ་སྲོང་བཙན་སྒམ་པོ་གི་སྐབས་ནས་ཅིག་ཞུ་བཞག་གི་ཡོད། ད་བོད་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ང་རང་ཚོ་བོད་པའི་གི་ས་ཆ་དེ་རྩ་བའི་གི་སྡེ་ཚན་འདྲ་བོ་བཞི་འདྲ་ཅིག་བགོ་བཤའ་རྒྱག་བཞག་རེད་བ། གཙོ་བོ་དེ་དབུ་རུ། དབུ་རུ་གཡས་རུ་རུ་ལག་ཟེར་དེ་འདྲ་གི་རྩ་བའི་སྡེ་ཚན་བཞི་བཟོས་བཞག་རེད་བ། ད་ང་ཚོ་སྟོད་ཁུལ་དེ་སྤྱིར་བཏང་ཕལ་མོ་ཆེ་དེ་སྲོང་བཙན་སྒམ་པོའི་གི་སྡེ་ཚན་བཞི་བཟོས་པའི་ནང་ལ་རུ་ལག་གི་ཁོངས་གཏོགས་རེད་བ། ང་ཚོ་གི་ས་ཆ་དེ་ད་རུ་ལག་ལབ་མཁན་དེ་དེང་སང་དབང་དུ་སོང་ན་དེ་ལ་ཡ་གཙང་སྦོ་གཞུང་། ལྷ་རྩེ་སྦོ་གཞུང་དེ་ཆ་ཚང་ང་ཚོ་རུ་ལག་ཁོངས་ལ་ཚུད་འགྲོ། ད་ལྷ་རྩེ་སྦོ་གཞུང་དེ་ནས་ཡར་ཡོང་སོང་ན་ང་ཚོ་དེ་ད་གཏིང་སྐྱེས། དེ་ནས་ཡར་ང་ཚོ་ད་ག་ཟེར་དགོས་རེད། ད་ཆུ་བྱང་སྦོ་གཞུང་དེ་ཆ་ཚང་ཆགས་འགྲོ་རེད་བ། དེ་ནས་གཉའ་ནམ་སྦོ་གཞུང་དེ་ཆ་ཚང་ཆགས་འགྲོ་རེད་བ། དེ་ཚོ་ཚང་མ་ལ་སྔོན་མ་བོད་བཙན་པོའི་སྐབས་སུ་དེ་ཚོ་ཚང་མ་རུ་ལག་གི་ཁོངས་གཏོགས་རེད་བ། རུ་ལག་ཞུ་བསྡད་རེད་བ། ད་དེའི་སྐབས་ཀྱི་ང་ཚོ་ཡུལ་མིང་སྤྱི་མིང་གི་དེ་འདྲ་གི་ཚུལ་དུ་དམིགས་བསལ་གལ་མེད་པ་འདྲ། ད་ཡིན་ན་སྡེ་ཚན་དབང་དུ་སོང་ན་ང་ཚོ་རུ་ལག་གི་ཁོངས་གཏོགས་རེད་བ། རུ་ལག་ད་རུ་ལག་གི་ནང་ལོགས་ལ་སྡེ་ཚན་ད་ཁོམ་ང་ཚོ་བྱང་སྦོ་གཞུང་དེ་ཆ་ཚང་ཆགས་འགྲོ་གི་རེད། ཨ་ནི་ང་ཚོ་ཚུར་ལྷོ་སྦོ་གཞུང་དེ་ཆ་ཚང་ཆགས་འགྲོ་གི་རེད་བ། དེ་ག་ཟེར་དགོས་རེད། ང་ཚོ་བོད་བཙན་པོའི་སྐབས་ཀྱི་ཁྱབ་ཚད་འདྲ་བོ་ལབ་དགོས་རེད། བོད་བཙན་པོའི་སྐབས་སུ་ད་ང་ཚོ་ཡུལ་མིང་སོ་སོ་ཡུལ་མིང་ལབ་དགོས་རེད། དེ་སྒང་ལ་རུ་ལག་ཡང་ན་སྟོད། སྟོད་ལབ་མཁན་ཐ་སྙད་དེ་ཐོགས་འགྲོ་གི་རེད་བ། ཨོ་ད་དེ་ནས་གསལ་ཁ་གཏོད་དགོས་པ་ཅིག་ལ་དེ་འདྲ་སྟོད་ལབ་ཅིག་འདུག་ཨ། སྟོད་ལབ་ཡ་དེ་ཡ་ནི་ང་ཚོ་ནམ་རྒྱུན་གྱི་དེ་འདྲ་ཅིག་ཡོད་རེད་བ། ང་ཚོ་ལོ་རྒྱུས་ནང་ལོགས་ལ་སྟོད་མངའ་རིས་སྐོར་གསུམ་ལབ་ཅིག་དེ་གི་སྟོད་མངའ་རིས་སྐོར་གསུམ་དེ་དང་ང་ཚོ་དིང་རི་ལ་ཐོགས་པའི་སྟོད་དེ་གཅིག་པ་ཆགས་ཀྱི་ཡོད་མ་རེད། སྟོད་མངའ་རིས་སྐོར་གསུམ་ལབ་མཁན་གྱི་སྟོད་དེ་ང་ཚོ་བོད་ཁྱོན་ཡོངས་ཀྱི་གནས་བབ་སྒང་ནས་ཞུ་དགོས་རེད་བ། བོད་ལ་ད་མདོ་དབུས་ཁམས་གསུམ་ཞུ་དེ་ར་ས་གི་མཐོ་དམན་སྒང་ནས་ནི་སྟོད་མངའ་རིས་དུ་ཐོགས་ཡོད་པའི་རྒྱུ་མཚན་དུ་བྱས་ནས་སྟོད་ཟེར་ལ་རེད་བ། ང་ཚོ་གི་ད་སྟོད་དེ་སྤྱིར་གྱི་ས་གི་མཐོ་དབུས་སྒང་ནས་རེད། དེ་ཡིན་ན་ཡང་དེ་ནང་གསེས་སུ་གྱུར་པའི་ང་ཚོ་སྟོད་དེ་ཆགས་འགྲོ་གི་རེད་བ། སོང་ཙང་ང་ཚོ་གི་སྟོད་དེ་དང་སྟོད་མངའ་རིས་སྐོར་གསུམ་གྱི་སྟོད་དེ་གཅིག་པ་མ་ཡིན་པ་དེ་ཤེས་ཡས་དེ་གལ་ཆེན་པོ་རེད་ཤག་ཞུ་མཁན་ཡིན། ད་དེར་ད་ག་ཟེར་ད་ང་ཚོ་བོད་བཙན་པོའི་སྐབས་ཀྱི་དབང་དུ་སོང་ན་ང་རང་ཚོ་བཙན་པོའི་གི་ས་ཁོངས་བགོ་བཤའ་རྒྱག་པའི་ནང་ལོགས་དང་དེ་གི་སྡེ་ཚན་དབང་དུ་སོང་ན་ང་ཚོ་རུ་ལག་གི་ཁོངས་གཏོགས། རུ་ལག་ཁོངས་གཏོགས་ཞེས་པ་གང་ཞིག་ལ་དེའི་གི་སྐབས་སུ་ལ་ད་མིང་སྤྱི་མིང་གི་ཚུལ་དུ་སྟོད་འམ་གཙང་སྟོད་ལབ་མཁན་དེ་ཐོགས་ཡོང་གི་འདུག་གཙང་སྟོད་འམ་སྟོད། དེ་ང་ཚོ་གི་ད་བོད་བཙན་པོའི་སྐབས་ཀྱི་ཡུལ་མིང་ཐོགས་སྟངས་ལ་གོ་རེད། ས་ཆ་ཁྱབ་ཁོངས་དེ་འདྲས་ཆགས་འགྲོ་གི་རེད། ཨོ་ད་ཡུལ་མིང་ཐོགས་སྟངས་དེ་འདྲས་ཆགས་འགྲོ་གི་འདུག་ཨ་ནི་ས་ཆ་ཁྱབ་ཁོངས་དབང་དུ་སོང་ན་རུ་ལག་གི་རུ་ལག་ལབ་མཁན་འདི་གི་ས་ཆ་རྒྱ་ཁྱོན་ཆེན་པོ་རེད། ས་ཆ་རྒྱ་ཁྱོན་ཆེན་པོ་དེ་འདྲ་དེ་གི་ང་ཚོ་བྱང་སྦོ་གཞུང་དེ་ཆ་ཚང་ཚུད་འགྲོ་གི་རེད། ཨ་ནི་ང་ཚོའི་ལྷོ་སྦོ་གཞུང་ཆ་ཚང་ཚུད་འགྲོ་གི་རེད་བ། དེ་ནས་ཡར་ཡོང་སོང་ན་ང་ཚོ་སྤོ་རོང་སྦོ་གཞུང་དེ་ཆ་ཚང་ཚུད་འགྲོ་གི་རེད་བ། གཉའ་ནམ་སྦོ་གཞུང་དེ་ཆ་ཚང་ཚུད་འགྲོ་གི་རེད། ད་དེ་གུང་ཐང་དེ་ཚུད་པ་དང་མ་ཚུད་པ་གཉིས་ཡོང་གི་རེད། གུང་ཐང་འགའ་ཤས་ཀྱིས་ཚུད་པ་བཤད་ཡོང་གི་རེད། འགའ་ཤས་ཀྱིས་མ་ཚུད་པ་བཤད་ཡོང་གི་རེད། ད་སྤྱིར་བཏང་ས་ཆ་གི་ང་ཚོ་ཆགས་སྟངས་དེ་གི་དབང་དུ་སོང་ན་དེ་རུ་ལག་ག་ཟེར་དགོས་རེད། རུ་ལག་གི་ཁོངས་སུ་ཚུད་འགྲོ་གི་རེད། དེ་ཡིན་པ་སོང་ཙང་ད་ང་ཚོ་དེ་གི་སྟོད་ཁུལ་གྱི་ས་ཆའི་ཁྱབ་ཁོངས་དབང་དུ་སོང་ན་ཞེ་དྲག་རྒྱ་ཆེན་པོ་རེད། དེ་འདྲ་བྱས་ནས་ད་དེ་ག་ཟེར་དགོས་རེད། ང་ཚོ་བོད་བཙན་པོའི་སྐབས་སུ་ལ་ང་ཚོ་སྟོད་ཁུལ་གྱི་ས་ཆའི་ཁྱབ་ཚད་འདྲ་བོ་ཅིག་དང་ནི་དེ་གི་ས་ཆ་དེ་གི་མིང་ལ་ཐུན་མོང་དུ་ནི་བགོ་བཤའ་རྒྱག་པའི་དབང་དུ་སོང་ན་རུ་ལག་རུ་ལག་གི་ནང་ལོགས་ནས་ད་གཙང་། གཙང་གི་ནང་གཙང་སྟོད། སྟོད་པ་སྟོད་པ་ལབ་མཁན་དེ་ཐ་སྙད་དེ་དེ་འདྲ་ཅིག་ཐོགས་རེད་ཟེར་ཏེ་རྩ་བའི་གི་ལེ་ཚན་དང་པོ་དེ་ཡིན་པའི་སྐད་ཆ་ཡིན། ཨོ་ད་དེ་ལེ་ཚན་གཉིས་པ་དེ་ནང་ལོགས་ལ་ག་ཟེར་དགོས་རེད། ང་རང་ཚོ་བོད་པའི་ལོ་རྒྱུས་དབང་དུ་བྱས་པ་ཡིན་ན་ནམ་རྒྱུན་ལོ་རྒྱུས་དེ་ལ་ང་ཚོ་དུས་ཚོད་འགྲོ་སྔ་ཕྱི་གཉིས་བཞག་ཡོང་གི་རེད་བ། བསྟན་པ་སྔ་དར་དང་ཕྱི་དར། ད་བསྟན་པ་སྔ་དར་སྐོར་དེ་ངས་གོང་ལ་ཞུས་ཟིན་པ་བྱས། ད་བསྟན་པ་ཕྱི་དར་ལབ་དུས་ཙམ་པ་ལ་བོད་སིལ་བུར་འཐོར་བའི་ལོ་རྒྱུས་ཅིག་རེད་བ། དེ་ནས་མར་བྱས་ད་ས་སྐྱ་ནས་ས་སྐྱ། ཕག་གྲུ། རིན་སྤུངས། གཙང་པ། དགའ་ལྡན་ཕོ་བྲང་ཟེར་དེ་འདྲའི་ཟེར་ང་ཚོ་ལོ་རྒྱུས་འཕེལ་རིམ་ཅིག་ཡོང་བསྡད་རེད་བ། ད་དེའི་སྐབས་ནས་དེ་འདྲ་གཙང་པའི་ག་ཟེར་དགོས་རེད། ས་སྐྱ་པའི་སྐབས་སུ་ལ་ང་ཚོའི་དེ་ཁུལ་ལ་ད་མིང་ཐོགས་སྟངས་ཅིག་རེད་བ། ད་ས་སྐྱ་པ་གིས་བོད་དབང་བསྒྱུར་བའི་སྐབས་སུ་ལ་རྩ་བའི་གི་ས་སྐྱའི་གི་ང་ཚོ་བོད་ནང་ལ་ཁྲི་སྐོར་13་ཟེར་རྩ་བའི་སྡེ་ཚན་ཁག་མ་འདྲ་13་ཟེར་བཟོས་བཞག་རེད་བ། ད་དེའི་ནང་ལོགས་ནས་ང་ཚོ་ཁྲི་སྐོར་གཅིག་ཆགས་བསྡད་རེད་བ། ལ་སྟོད་ལྷོ་བྱང་དེ་ལ་སྟོད་ལྷོ་བ་དང་བྱང་པ་ལ། ད་སོང་ཙང་ང་ཚོ་ལྷོ་བྱང་གཉིས་ནང་ལ་ང་ཚོ་ལ་སྟོད་ལྷོ་དེ་ཆགས་བསྡད་རེད་བ། ལ་སྟོད་ལྷོ། སོང་ཙང་ད་ང་ཚོ་བསྟན་པ་ཕྱི་དར་དེ་ལྷག་པར་དུ་ས་སྐྱ་གི་སྲིད་དབང་བཟུང་བཞིན་པའི་སྐབས་སུ་ལ་ང་ཚོ་དེ་ཁུལ་ལ་མིང་འདྲ་བོ་དེ་ཡུལ་མིང་འདྲ་བོ་དེ་སྤྱི་མིང་གི་ཚུལ་དུ་ལ་སྟོད་ཟེར་ཡོད་དེ། ལ་སྟོད་ལྷོ་བ་ལ་སྟོད་ལྷོ་བ་ཟེར། ལ་སྟོད་ལྷོ་དང་བྱང་གཉིས་ཡོད་པའི་ནང་ལོགས་ནས་ང་ཚོ་ཁུལ་དེ་ལ་སྟོད་ལྷོ་ཟེར་དེ་འདྲ་ཞུ་དེ་རེད་བ། ད་སོང་ཙང་ས་སྐྱ་པའི་སྐབས་སུ་ང་ཚོ་གི་ཡུལ་མིང་སྤྱི་མིང་འདི་ལ་ལ་སྟོད་ལྷོ་ཟེར་ཞུ་དེ་རེད། ད་ལ་སྟོད་ལྷོ་འདི་གི་ས་ཆ་གི་ཁྱབ་ཚད་དབང་དུ་སོང་བ་ཡིན་ན་ནམ་རྒྱུན་ད་ང་ཚོ་གི་ཆོས་འབྱུང་དང་ལོ་རྒྱུས་ཁག་བལྟས་པ་ཡིན་ན་ཡ་མཐའ་དེ་དེང་སང་དབང་དུ་སོང་ན་སྤོག་རོང་སྦུག་གཞུང་དེ་སྤོག་རོང་ནས་ཕྱི་མ་བརྩི་དགོས་རེད་བ། སྤོག་རོང་སྦུག་གཞུང་ཕ་ཡི་གི་ས་ཀ་བར་དུ། དེ་ནས་ཡ་གི་གུང་ཐང་བར་དུ་སྐྱིད་རོང་ལ་རེད་བ། དེ་བར་དུ་ཆགས་འགྲོ་དགོས་རེད་བ། དེ་ནས་མ་མཐའ་དེ་ང་ཚོ་དེང་སང་གཏིང་སྐྱེས་འདུག་བ། གཏིང་སྐྱེས་དུ་བྱས་ན་ང་ཚོ་ཁོང་ལ་ཚུད་འགྲོ་གི་རེད། ཨ་ནི་ཕ་ཡི་གི་ས་སྐྱ་དང་ང་ཚོ་དེ་བར་ལ་རྒྱུ་གི་ག་ཟེར་དགོས་རེད། ས་སྐྱ་ཚུན་ཆད་དེ་ཆགས་བསྡད་ཡོད་རེད་ད། ས་སྐྱ་ཚུན་ཆད་དེ་ང་ཚོ་ལ་སྟོད་ལྷོ་གི་ཁོངས་སུ་ཆགས་འགྲོ་རེད་བ། དེ་ནས་ཡར་དེ་ནང་ལོགས་ལ་བཙུགས་པ་ཡིན་ན་ང་ཚོ་དེང་སང་གི་དབང་དུ་སོང་ན་རྩེ་རུ་སྦུག་གཞུང་དེ་ཆ་ཚང་ཆགས་འགྲོ་རེད་བ། དེ་ནས་གཉའ་ལམ་སྦུག་གཞུང་དེ་ཆ་ཚང་ཆགས་འགྲོ་རེད་བ། བེ་རུ་སྦུག་གཞུང་དེ་ཆ་ཚང་ཨ་ནི་ཕ་ད་དུང་དེ་མར་འགྲོ་སོང་བ་ཡིན་ན་ང་ཚོ་ཁ་བཏགས་ཡོད་བ། ཁ་བཏགས་སྦུག་གཞུང་དེ་ཆ་ཚང་དེ་ག་ཟེར་ན་ལ་སྟོད་ལྷོ་སྐབས་ཀྱི་ས་ཆ་གི་ཁྱབ་ཁོངས། དེའི་ཁྱབ་ཁོངས་སུ་ཚུད་པའི་གི་སྤྱི་མིང་དེ་ལ་ལ་སྟོད་ལྷོ་ལ་སྟོད་ལྷོ་བ་ཟེར་ཞུ་དེ་རེད་བ། ད་ལ་སྟོད་བྱང་དེ་དེ་འདྲ་དེང་སང་དབང་དུ་སོང་ན་བྱང་སྦུག་གཞུང་དེ་ལ་ཆགས་དེ་རེད་བ། ད་ང་ཚོ་དེ་ཚུར་ཡོང་རྒྱུ་དེ་ལ་སྟོད་ལྷོ་ཟེར་ཞུ་དེ་རེད་བ། འོ་དེ་རེད། ད་དེ་ནས་སྡོམ་བརྒྱབ་ནས་ཞུ་བ་ན། དཔལ་ས་སྐྱ་པའི་གི་ང་ཚོ་བོད་བཟུང་ཞུ་བའི་སྐབས་ཀྱི་སྡེ་ཚན་13་བཟོས་པའི་ནང་ལོགས་ནས་ཁྲི་སྐོར་13་བཟོས་པའི་ནང་ནས་ང་ཚོ་ལ་སྟོད་ལྷོ་བྱང་གཉིས་དེ་ཁྲི་སྐོར་རེ་རེ་ཆགས་དེ་རེད་བ། ཨ་ནི་ང་ཚོ་ལ་སྟོད་ལྷོ་དེ་ལ་ཁྲི་སྐོར་གཅིག་དེ་གི་ནང་ལོགས་ཚུད་བསྡད་རྒྱུ་གི་ས་ཆ་ཁྱབ་ཁོངས་ངས་གོང་ཞུས་ཟིན་པ་དེ་བྱས། ད་ག་རེ་ཟེར་དགོས་རེད། དེ་ང་ཚོ་དཔལ་ས་སྐྱ་པའི་སྐབས་ཀྱི་སྤྱི་མིང་དེ་ལ་ང་ཚོ་ལ་སྟོད་ལྷོ་ལ་སྟོད་ལྷོ་ཟེར་ཐོགས་དེ་རེད་བ། ད་དེ་ནང་གསེས་སུ་གྱུར་པའི་གི་ཡུལ་མིང་ད་མ་འདྲ་མ་འདྲ་ཡོང་རེད་བ། ང་ཚོ་སྤྱི་མིང་གི་ཚུལ་དུ་ལ་སྟོད་ལྷོ་ལབ་ཡོད་རེད་དེ། མ་ཡུལ་བྱེ་བྲག་པ་ཡོང་སོང་ན་ཡུལ་མིང་བྱེ་བྲག་པ་སོ་སོ་དཔེར་ན་ཤེལ་དཀར་སྦུག་གཞུང་དེ་ལ་ཤེལ་དཀར་ཟེར་ཡོད་རེད། ཤེལ་དཀར་དང་རྡོ་རྗེ་དང་དེ་ནས་ཡར་འགྲོ་ན་དབང་དཀར་དང་མ་ཤག་ཟེར་ཡོང་དེ་རེད་བ། དེ་ནས་ཕར་འགྲོ་ན་མ་ཤག་ག་རེ་ཟེར་དགོས་རེད། དེ་འདྲ་དེ་རྒྱལ་ནོར་སྦུག་གཞུང་དེ་ཡོང་དེ་རེད་བ། ཨ་ནི་ད་ནང་བཞིན་དེ་ནས་མ་ལ་ག་རེ་ཟེར་མཚོ་སྒོ་གྲོང་ཚོ་སྦུག་དེ་ཁོ་རང་ལུང་པ་སོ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 ར་མིང་ཡོད་རེད་བ། ད་ནང་བཞིན་ཕ་བེ་རུ་སྦུག་གཞུང་ད་ག་རང་རེད་བ། ཡ་གཉའ་ལམ་སྦུག་གཞུང་སོ་སོ་སྦུག་གཞུང་སྤོག་རོང་སྦུག་གཞུང་ད་ག་རང་དེ་ཚོ་ཡུལ་མིང་སོ་སོ་སོ་ལོགས་ལོགས་ལོགས་ཆགས་དེ་རེད། ཡིན་ན་དེ་ཚོ་ཚང་མ་གི་ཐུན་མོང་གི་སྤྱི་མིང་གི་ཚུལ་དུ་ཨ་ནི་ལ་སྟོད་ལྷོ་ལ་སྟོད་པའམ་ལ་སྟོད་ལྷོ་ཟེར་དེ་འདྲ་ཞུ་བསྡད་ཡོད་ཞུ་ཡ་རེད། ད་དེ་ས་ཆ་ཁྱབ་ཁོངས་དེ་ད་ག་རང་ཚུད་འགྲོ་གི་རེད་བ། ཨོ་ད་དེ་ག་རེ་ཟེར་དགོས་རེད། ང་རང་ཚོ་སྟོད་ཁུལ་ལ་མིང་ཐོགས་སྟངས་མ་འདྲ་བ་གཉིས་པ་དེ་དེ་ཆགས་བསྡད་རེད། དང་པོ་དེ་རུ་ལག་གི་ཁོངས་གཏོགས་ཡིན་པ་གང་ཞེ་ན་ང་ཚོ་སྟོད་པའམ་གཙང་སྟོད་ཟེར་མིང་དེ་སྤྱི་མིང་གི་ཚུལ་དུ་ཐོགས་བསྡད་ཡོད་རེད་བ། དེ་ནས་གཉིས་པ་དེ་དཔལ་ས་སྐྱ་པའི་གི་སྲིད་དབང་བཟུང་སྐབས་སུ་ང་ཚོ་དེ་ཁུལ་ལ་མིང་ལ་སྟོད་ལ་སྟོད་ལ་སྟོད་ལྷོ་ཟེར་དེ་ཐོགས་བསྡད་ཡོད་རེད་བ། ད་དེ་ནས་མར་ཕལ་ཆེར་འཕེལ་བ་དེ་སྤྱི་མིང་གི་ཚུལ་དུ་ང་ཚོ་ལ་སྟོད་དེ་སྤྱི་མིང་གི་ཚུལ་དེ་རེད། ཡུལ་མིང་དེ་གི་ང་ཚོ་སྤྱི་པའི་གི་ག་རེ་ཟེར་སྤྱི་མིང་གི་ཚུལ་དུ་ལ་སྟོད་ལ་སྟོད་ལ་སྟོད་ལྷོ་ལ་ཡིན་དེ་བེད་སྤྱོད་མུ་མཐུད་བཏང་བསྡད་ཡོད་རེད་ཞུ་ཡིན་དེ་ཡིན། ད་དེ་ནས་ཡང་མཚམས་རེ་ཡང་ཡུལ་མིང་བྱེ་བྲག་པ་འགའ་ཤས་ཀྱིས་ང་ཚོ་དེ་ཚང་མ་ལ་ཁྱབ་པ་དེ་འདྲའི་ཏོག་ཙམ་བྱུང་ཡོད་རེད། དཔེ་མཚོན་ཞུས་པ་ནི་ད་ང་ཚོ་དིང་རི་ལབ་འདུག་བ། དེང་སང་གི་དིང་རི་དིང་རི་ལབ་དེ། ཨོ་དེ་འདྲ་ངས་གོང་ལ་ཞུས་པ་ནང་བཞིན་ད་དཔེ་མཚོན་རང་བཞིན་ཅན་དེ་ག་རེ་ལབ་ན་དེ་རེད། དིང་རི་ལབ་མཁན་ཐ་སྙད་དེ་དིང་རི་ལབ་མཁན་དེ་གི་ཐ་སྙད་དེ་དེང་སང་དབང་དུ་སོང་ན་དེ་གི་ང་ཚོ་མ་ཡིག་གི་རྒྱ་མཚོ་ལ་ཡན་ཆད་ནས་དེ་གི་ཡ་ཡིག་གི་ག་རེ་ཟེར་དགོས་རེད། དེ་འདྲ་གཉའ་ལམ་མཐོང་ལ་དེ་ནས་ཡ་གི་འགྲོ་བ་སྤོ་རོང་དེ་ཆ་ཚང་དེ་ལ་སྤྱི་མིང་དེ་ལ་དིང་རི་དིང་རི་ཟེར་མང་ཆེ་ལབ་ཡོང་གི་འདུག་བ། ད་ང་རང་ཚོ་ཕར་ནང་གསེས་དུ་བསྒྱུར་སོང་ན་དེའི་ཕྱོགས་དེ་སྤོ་རོང་སྦུག་གཞུང་རེད། དེའི་ཕྱོགས་དེ་ཟུར་ཚོ་སྦུག་གཞུང་རེད། དེའི་ཕྱོགས་དེ་ག་རེ་ཟེར་དགོས་རེད། བེ་རུ་སྦུག་གཞུང་རེད། དེ་ནས་དེ་མཚོ་སྒོ་གྲོང་ཚོ་སྦུག་གཞུང་རེད། དེ་ཕར་ལ་དེ་ལ་རྩིབས་རི་གི་སྦུག་གཞུང་རེད་ཟེར་ང་ཚོ་ང་རང་ཚོ་མར་སྡེ་ཚན་བཀར་སོང་ན་དེ་འདྲ་ཡིན་ལབ་ཡོང་གི་རེད་བ། དེ་མ་ཡིན་པའི་ཕྱི་ལོགས་མི་གཞན་སུ་གི་ལྟོས་པ་ཡིན་ན་ཕྱི་ལོགས་མི་ལབ་ན་ག་རེ་ཟེར་དགོས་རེད་ད། གཞིས་ཀ་རྩེ་སྦུག་གཞུང་དང་ཨ་མདོ་སྦུག་གཞུང་དང་ད་ཡ་གི་མངའ་རིས་དང་ཁོང་ཚོ་གི་ངོས་ནས་ང་ཚོ་དེ་ཚང་མ་ལ་སྤྱི་མིང་གི་ཚུལ་དུ་དེང་སང་དིང་རི་དིང་རི་དིང་ཟེར་རེད། དིང་རི་བ་ཟེར་ལབ་ཡོང་གི་འདུག་བ། ཨ་ནི་ལྷག་པར་དུ་ང་ཚོ་དེང་སང་གི་གཞས་སྣ་འགྲོ་འཁྲབ་སྟོན་བྱེད་ཡོང་དུས་ཙམ་པ་ལ་དིང་རིའི་གཞས་ལབ་དགོས་ད། དིང་རིའི་གཞས་ལབ་དུས་ཙམ་པ་ལ་དེའི་སྐབས་སུ་ལ་གཉའ་ལམ་དང་ཅིག་བེ་རུ་པའི་གཞས་ད་ཅིག་གཞས་སྐད་ཆ་ཅིག་ཡོང་གི་ཡོད་མ་རེད། དིང་རིའི་གཞས་ལབ་དུས་ཙམ་པ་ལ་ང་ཚོ་དེ་འདྲ་དེ་གི་ལ་སྟོད་ལྷོ་བོད་ཀྱི་ཁྱབ་ཁོངས་དེ་ཚང་མ་གི་མིང་དེ་ལ་དིང་རི་དིང་རི་ཟེར་མིང་ཐོགས་ཡོང་གི་འདུག་བ། དིང་རི་བ་དིང་རི་བ་ཟེར་དེ་འདྲ་ཅིག་ཡོང་བསྡད་འདུག་བ། ད་དེ་སྤྱིར་བཏང་དེ་འདྲ་ཡིན་ས་རེད། དེང་དེ་གི་དིང་རི་ལབ་ཐོགས་སྟངས་རྩ་བའི་ཆ་ནས་བྱས་པ་ན་དེ་ཡུལ་ལུང་བྱེ་བྲག་པ་ལུང་པ་ཆུང་ཆུང་ཅིག་གི་མིང་ཅིག་རེད་བ། དིང་རི་ལབ་དེ་གངས་དཀར་སྦུག་གཞུང་གི་དེ་འདྲའི་མིང་ཅིག་རེད་བ། མིང་བྱེ་བྲག་པ་ཅིག་ད་མིང་དེ་ཐོགས་ཡས་ཀྱི་དུས་ཚོད་དབང་དུ་སོང་བ་ན་ད་ང་ཚོ་ནམ་རྒྱུན་ཡོངས་གྲགས་བྱས་པ་ན་དེ་ཕ་དམ་པ་སངས་རྒྱས་དང་འབྲེལ་དེ་རེད་བ། ཕ་དམ་པ་སངས་རྒྱས་ཁོ་རང་ཚོ་བོད་ལ་མ་ཕེབས་གོང་ལ་སྔོན་རྒྱ་གར་ནས་སྟོན་པ་ཤེས་རབ་ཁོང་གི་དེ་འདྲའི་མདོ་ཅིག་ཡོད། མདོ་དེ་ང་ཚོ་འདི་ད་གླང་མགོ་དང་དིང་རི་གཉིས་བར་ལ་ཕབ་པ་ཡིན་པ་སོང་ཙང་སྒྲ་དིང་ཟེར་གྲགས། འདི་སྒྲ་གྲགས་པ་དེ་ལ་རྒྱུ་མཚན་དུ་བྱས་བྱས་དེའི་གི་ས་ཆ་དེ་ལ་དིང་རི་ཐོགས་རེད་ཟེར། དེ་ནས་རིམ་པས་ནི་དེའི་གི་ས་གནས་ས་དེ་ལ་ག་རེ་ཟེར་དགོས་རེད། དིང་རི་ཟེར་ཐོགས། དེ་དེ་ཉིན་གྱི་མི་དེ་ཚོ་གང་ཟག་དེ་དིང་རི་བ་ཟེར་ཐོགས་ཟེར་ནམ་རྒྱུན་ང་ཚོ་དེ་ཞུ་བསྡད་རེད་བ། ད་དེ་གང་ཟག་བབས་ས་དང་དེ་དབང་དུ་སོང་ན་གང་ལྟར་རྒྱ་ཁོ་ཆུང་ཆུང་ཆགས་བསྡད་རེད་བ། ས་ཆ་ཆུང་ཆུང་ཅིག་མིའི་དབང་དུ་སོང་ན་མི་100་200་300་ཅིག་ལ་དིང་རི་བ་ཟེར་ཐོགས་རེད་མ་གཏོགས་དེ་ལྟེ་བ་ཆ་ཚང་ལ་ཁོ་ཐོགས་པ་ཟེར་མཁན་མ་རེད་བ། ད་ཡིན་ན་ཡང་དེ་ཕྱིས་སུ་དེ་དིང་རི་ལ་རྒྱ་ཁྱབ་འགྲོ་དེ་དེ་འདྲ་འགྲོ་རེད་ཤག་གཅིག་དེ་དེ་འདྲ་ག་སུ་གོ་རེད། ང་ཚོ་དིང་རི་ཤན་ལབ་རེད་བ། དིང་རི་ཤན་ལབ་ཡ་དེ་ད་དེ་རྒྱ་མི་གིས་བཟོས་བཞག་རྒྱུ་དེའི་སྐབས་སུ་ལ་ང་ཚོ་དེང་སང་དབང་དུ་སོང་ན་དིང་རི་ནམ་རྒྱུན་དིང་རི་གསར་པ་དང་རྙིང་པ་ཟེར་ཡོང་དེ་རེད་བ། ད་དིང་རི་རྒྱ་མི་གིས་བཙུགས་བཞག་རྒྱུ་དིང་རི་རྙིང་པ་དེ་དེང་སང་གི་དིང་རི་སྒང་ག་ལ་གཙོ་བོ་བྱས་བཞག་རེད་བ། ད་དེའི་འོག་ལ་ཡོད་པའི་གི་དེ་གི་གྲོང་ཚོ་མང་པོ་ཚུད་དེ་རེད་བ། དེ་ཚོ་ཚང་མ་སྤྱི་མིང་ལ་དིང་རི་ཤང་། དིང་རི་ཤན། དིང་རི་ཤན་གྱི་ཁོངས་སུ་ཚུད་རེད་བ། དེ་ནི་ག་ལེ་ག་ལེ་ཕར་ཕྱིན་ཕེབས་པའི་བཟོ་ཞིག་འདུག་བ། དེ་ནི་ཕེབས་པ་དང་མཉམ་དུ་ག་ལེ་ག་ལེ་ཞུ་རྦད་དེ་དེ་གི་ཐ་སྙད་འདི་དིང་རི་ལབ་མཁན་ཐ་སྙད་དེ་མ་ཡིག་གི་རྒྱ་མཚོ་ལ་ཡན་ཆད་ནས་ཡ་ཡིག་གི་ཁ་སོ་གཉིད་ལམ་མཐོང་ལ་དང་སྤོ་རོང་པོ་ཤིན་ཏུ་ཚང་མ་ལ་སྤྱི་མིང་ལ་དིང་རི་དིང་རི་དིང་རི་ཟེར་ཐོགས་བཟོ་ཞིག་འདུག་བ། འོ་དེ་རེད། ག་སུ་ལ་ད་དེ་ཐ་སྙད་བྱེ་བྲག་པ་གཅིག་གི་ཐ་སྙད་བྱེ་བྲག་པ་གཅིག་ཨ་ནི་ཡུལ་ལུང་བྱེ་བྲག་པ་གཅིག་གི་མིང་གཅིག་ང་ཚོ་ཐུན་མོང་ལ་མར་ཁྱབ་འགྲོ་བའི་བཟོ་འདྲ་ཞིག་རེད་འདུག་བ། འོ་དེ་འདྲ་ད་དེ་ཚོ་ཚང་མ་གི་ས་ཆའི་ཁྱབ་ཁོངས་དབང་དུ་སོང་ན་སྔོན་བོད་བཙན་པོའི་སྐབས་ཀྱི་ས་ཆ་ཁྱབ་ཁོངས་དེ་དང་ཨ་ནི་མར་ཕྱིས་སུ་ཡོང་བའི་གི་དཔལ་ལྡན་ས་སྐྱའི་སྐབས་ཀྱི་ཁྲི་སྐོར་13་ནང་ལ་གི་ལ་སྟོད་ལྷོ་པའི་གི་ཁྱབ་ཁོངས། དེང་སང་གི་དིང་རི་གི་ས་ཆ་གི་ཁྱབ་ཁོངས་དབང་དུ་སོང་ན་ཕལ་ཆེར་རྩ་བའི་ཆ་ནས་གཅིག་པ་འགྲོ་རེད་ཤག་ཞེ་པོ་ཞིག་ཕར་ཚུར་ཁྱད་པར་ཟེར་འགྲོ་གི་མི་འདུག་ཡིན་ན་ད་མིང་ཐོགས་སྟངས་དེ་ཁོ་འགྱུར་བ་ཅིག་འགྲོ་འདུག་ཨ། འོ་དེ་འདྲ་ཞིག་ཡིན། འོ་ད་དེ་ནས་ངས་སྐད་ཆ་བཤད་བཞག་རྒྱུ་དེ་ཚང་མ་སྡོམ་འདྲ་ཅིག་བརྒྱབ་པ་ཡིན་ན། ག་རེ་ཟེར་དགོས་རེད། ད་ང་ཚོས་དིང་རི་ཁུལ་དེ་གི་ཡུལ་མིང་ཐོགས་སྟངས་ད་རྩ་བའི་གི་གསུམ་ཡོང་གི་འདུག་ཡོངས་ཁྱབ་འདྲ་པོ་སྤྱི་མིང་ཚང་མ་ལ་ཐོགས་ཡ་འདྲ་པོ་དེ། དང་པོ་དེ་སྤུ་རྒྱལ་བོད་བཙན་པོའི་སྐབས་སུ་ཆ་མཚོན་པ་ཡིན་ན། སྲོང་བཙན་སྒམ་པོའི་སྐབས་ཀྱི་སྡེ་ཚན་བཞི་བཟོས་ན་རུ་ལག་གི་ཁོངས་གཏོགས། རུ་ལག་གི་ཁོངས་གཏོགས་དེ་ནི་གཙང་སྟོད་ཟེར་གཙང་སྟོད་ཟེར་ཡོང་གི་འདུག་ང་ཚོ་སྤྱི་མིང་འདི་ལ་མཚམས་རེ་གཙང་སྟོད་མཚམས་རེ་སྟོད་པ་ཟེར། ད་སྟོད་པ་འདི་ལ་ནང་གསེས་དེ་དབང་དུ་སོང་ན། སྟོད་མངའ་རིས་སྐོར་གསུམ་ཀ་གི་སྟོད་དེ་དང་ང་ཚོའི་དིང་རི་གི་སྟོད་དེ་གཅིག་པ་མིན་པ་ད་ཧ་གོ་རྒྱུ་བྱས། དེ་གི་རྗེས་ནས་ད་བོད་ཀྱི་ལོ་རྒྱུས་དབང་དུ་སོང་ན་བསྟན་པ་ཕྱི་དར་གྱི་སྐབས་སུ་ལྷག་པར་དུ་ས་སྐྱ་ག་རེ་ཟེར་དགོས་རེད། ས་སྐྱ་པ་གིས་ང་ཚོ་བོད་བཟུང་བཞིན་པའི་སྐབས་སུ་ལ་ང་ཚོ་དེའི་ཁོངས་དེ་ལ་ལ་སྟོད་ལྷོ་བ་ལ་སྟོད་ལྷོ་བ་ཟེར་ཡོང་གི་འདུག་ད་དེ་གི་རྗེས་ནས་ལ་སྟོད་ལྷོ་བ་དེ་དུས་ངེས་ཅན་གྱི་མ་ང་ཚོ་གི་སྤྱི་མིང་གི་ཚུལ་དུ་ཡོང་བསྡད་རེད་བ། དེ་ནས་རིམ་པས་བྱས་ནས་ད་59་ཚུན་ཆད་དེ་བ་བྱས་ནས་ང་ཚོ་གི་དེ་གི་ས་ཆ་སྤྱི་མིང་དེ་ལ་ཡང་དིང་རི་ལབ་མཁན་དེ་ཐོབ་པའི་བཟོ་འདྲ་ཅིག་འདུག་བ། དིང་རི་དིང་རི་ལབ་དེ། མིང་ཐོགས་སྟངས་མ་འདྲ་བ་ཁག་མ་འདྲ་བ་གསུམ་ཙམ་ཡོང་གི་རེད་དེ། ཡིན་ན་མ་ད་བྱེ་བྲག་ལ་མ་འཛུགས་སོང་ན་སོ་སོ་ཡུལ་ལུང་སོ་སོའི་མིང་དེ་མ་འདྲ་མ་འདྲ་ཡོང་གི་རེད་བ། ད་དེ་ཡི་མིང་གསུམ་དེ་སྤྱི་ཁྱབ་རང་བཞིན་གྱི་ཚང་མ་ལ་ཁྱབ་འགྲོ་བའི་གི་མིང་དེ་འདྲ་རེད་དོ། དེ་ཁྱབ་པ་ནང་བཞིན་དེ་གི་ས་ཆ་གི་ཁྱབ་ཁོངས་དེ་ངས་གོང་ལ་ཞུས་པ་ནང་བཞིན་དེ་ནས་ཅིག་རེད་ཤག་ལགས་སོ། ཐུགས་རྗེ་ཆེ། ད་དེ་ནས་ངའི་སྐད་ཆ་དེ་བང་འགྲིག་པོ་དང་གོ་ཞུ་ཞུ་གལ་ཆུང་མ་སོང་དེ་རྣམ་པ་ཚོར་དགོངས་སེལ་ཞུ་གི་ཡོད། འོ་དེ་འདྲ་ཅིག་ལགས་སོ། ཐུགས་རྗེ་ཆེ།